ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ད་ད་ལན་ང་ཚོའི་གི་བརྙན་ཐུང་འདི་ག་རེ་ག་ཆགས་ལབ་དུས་ཙམ་པ་ཡ་ཨ་ནི་པོབ་ག་ཆགས་ཀྱི་འདུག་ར། ད་པོབ་ལབ་དུས་ཙམ་པ་ཡ་ཨ་ནི་ཡེ་ཤུ་གི་ཆོས་ནང་ལོགས་ལ་ཡ་ཁོ་རང་ཚོ་ད་ཅིག་ཆོས་བརྒྱུད་དེ་འདྲ་མང་པོ་ཆགས་བསྡད་ཡོད་ར། དཔེར་ན་ཆ་བཞག་ན་རོ་མན་ཁེ་ཐོ་ལིག་བྱས། ད་ནང་བཞིན་སེལ་ཝེ་ཤན་ཨར་མི་བྱས། ད་ནང་བཞིན་ཨོར་ཐོ་ཌོགས་བྱས། ད་ལ་སོགས་པ་གི་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ཆོས་བརྒྱུད་ལབ་ན་འགྲིག་གི་འདུག་རིགས་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེའི་ནང་ལོགས་ཀྱི་ཨ་ནི་ད་རོ་མན་ཁེ་ཐོ་ལིག་བྱས་རེད་བ། འདི་གི་བླ་མ་རྩ་ཆེ་ཤོས་དེ་ད་པོབ་ཆགས་བསྡད་ཡོད་རེད་བ། པོབ་ཀྱི་བཞུགས་ས་ལབ་ན་འགྲིག་གི་འདུག་རེད་བ། ད་དེ་ནས་རེད་བ། དེ་ཨ་ནི་ད་ལྟ་ཨི་ཊ་ལི་གི་ཨ་ནི་ད་རྒྱལ་ས་རོམ་ཡོད་རེད་བ། དེའི་ནང་ལོགས་ཀྱི་ཝེ་ཊི་ཀན་སི་ཊི་ཡོད་རེད་བ། དེ་ལ་ཡ་ཨ་ནི་པོབ་བཞུགས་ཀྱི་ཡོད་བ། གནས་སྟངས་དེ་འདྲ་རེད་ཤག་རེད་བ། ད་ད་ལན་ཨ་ནི་གཟའ་ཟླ་བ་ལ་ཡ་ཨ་ནི་ད་རོ་མན་ཁེ་ཐོ་ལིག་གི་ད་ལྟ་པོབ་ཧྥ་རན་སིས་ཡོད་རེད་བ། ཁོ་རང་ཨ་ནི་འདས་གྲོངས་སུ་གྱུར་བ་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་ངེད་ཀྱིས་ད་ཅིག་ག་ཚོད་པོབ་ཧྥ་རན་སིས་ཡོད་རེད་བ། ཁོ་རང་གི་མི་ཚེའི་ལོ་རྒྱུས་འདྲ་བོ་ཞིག་དེ་ནས་མར་ཅིག་བཤད་ན་བསམ་སོང་རེད་བ། ད་པོབ་ཧྥ་རན་སིས་འདྲ་བོ་ཆ་བཞག་པ་ན་1936་ལ་ཡ་ཨར་ཇེན་ཊི་ན་ནང་ལ་འཁྲུངས་འདུག་བ། ཁོ་རང་གི་མིང་ངོ་མ་ཅིག་ཡོད་རེད་བ། དེ་ཨ་ནི་བར་གོ་ལིའོ་ལབ་འདུག་བ། ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། ནང་མི་དཔེ་ཉམ་ཆུང་ཅིག་ནས་རེད་ཤག་རེད་བ། ཁོ་རང་གི་པཱ་ལགས་འདྲ་བོ་ཆ་བཞག་པ་ན་ཡིན་པ་ཨི་ཊ་ལི་ནས་རེད་འདུག་བ། ཨི་ཊ་ལི་ནས་ཨ་ནི་ཕར་ཨ་ནི་ཅིག་ག་ཚོད་རེད། ཨར་ཇེན་ཊི་ན་ནང་ལོགས་ལ་ཡ་སྤོས་ཡ་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ཁོ་རང་ཨ་ནི་ཨར་ཇེན་ཊི་ན་ནང་ལོགས་ལ་ཡ་མེ་འཁོར་གྱི་ད་ལམ་ཁ་དེ་འདྲ་བཟོ་ཡ་རེད་བ། འདི་ནང་ལོགས་ལ་ཡ་ཁོ་རང་ལས་ཀ་བྱེད་ཀྱི་ཡོད་གནས་སྟངས་དེ་འདྲ་རེད་ཤག་ད་ཁོ་རང་གི་ཨ་མ་འདྲ་བོ་ཆ་བཞག་པ་ན་ཨ་ནི་ཅིག་ག་ཚོད་རེད། ད་ནང་ལས་བྱེད་ཀྱི་ཡོད་འདྲ་བོ་དང་གནས་སྟངས་དེ་འདྲ་རེད་འདུག་བ། ཨ་ནི་ཁོ་རང་ལ་ཡ་ད་སྤུན་ཀྱག་བུ་མོ་གཉིས་དང་ཨ་ནི་བུ་གཉིས་བྱས་བྱས་ཁྱོན་བསྡོམས་ཨ་ནི་ཁོ་རང་བརྩིས་པའི་གི་ཨ་ནི་སྤུ་གུ་ལྔ་འདུག་བ། ད་བར་གོ་ལིའོ་ལབ་ན་འགྲིག་གི་འདུག་རེད་བ། ད་ལྟ་པོབ་ཧྥ་རན་སིས་ལབ་ཡིན་ད་རེད་བ། ཁོ་རང་ཨ་ནི་སྤུན་ཀྱག་ནང་ནས་ད་ཁོ་རང་ཆེ་ཤོས་དེ་རེད་ཤག་རེད་བ། ཁོ་རང་འདྲ་བོ་ཆ་བཞག་པ་ན་ཆུང་དུས་ཀྱི་ཅིག་དུས་ཚོད་འདྲ་བོ་ཅིག་རེད་བ། དེ་ཨ་ནི་ཅིག་མི་ཚེ་དེ་ཚོ་དཔེ་ཅིག་ག་ཚོད་རེད། ད་གྲ་རྒྱས་པོ་དེ་འདྲ་མེད་པ་རེད་བ། དེ་འདྲ་སྐྱེས་བྱས། ད་ནང་བཞིན་ཁོ་རང་ཨ་ནི་ཆུང་ཆུང་སྐབས་དུས་ནས་ཨ་ནི་ཅིག་ཆོས་ལ་དཔེ་དད་པ་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་ད་ཁོ་རང་ཨ་ནི་ཅིག་གྲྭ་པ་ལབ་ན་འགྲིག་གི་འདུག་ཆོས་པ་ལབ་ན་འགྲིག་གི་འདུག་རེད་བ། དེ་མ་བྱས་གོང་ལ་ཡ་ཁོ་རང་གི་ཨ་ནི་སློབ་སྦྱོང་དེ་ཨ་ནི་ད་ལྟ་རྫས་སྦྱོར་རིག་པ་ཡོད་རེད་བ། ཁེ་མི་སི་ཊི་རི་ལབ་རེད་བ། དེ་ག་ལ་ཡ་ཁོ་རང་སློབ་སྦྱོང་བྱས་ཤག་རེད་བ། ཨ་ནི་ཁོ་རང་དེ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་ཟས་དང་རེད་བ། ཁ་ལག་དང་དེ་འདྲས་ཀྱི་ཅིག་འབྲེལ་བ་ཡོད་པའི་གི་ཚན་རིག་བརྟག་དཔྱད་ཁང་དེ་འདྲའི་ནང་ལོགས་ལ་ཡ་ཁོ་རང་ཨ་ནི་ལས་ཀ་བྱེད་ཡ་གི་གོ་སྐབས་དེ་འདྲ་བྱུང་ཤག་ཕྱིས་སུ་ཡ་ཁོ་རང་ལ་ཡ་ཨ་ནི་ཅིག་གློ་གི་ད་ཅིག་ན་ཚ་དེ་འདྲ་ཞིག་ན་འདུག་བ། དེའི་རྐྱེན་པས་ཀྱི་ཨ་ནི་ཁོ་རང་གི་གློ་བ་གི་ཨ་ནི་ཆ་ཤས་དེ་འདྲ་ཞིག་ཨ་ནི་ཅིག་ག་ཚོད་རེད། གཤག་བཅོས་བཏང་ནས་མར་གཏུབ་དགོས་ཡ་འདྲ་བོ་དང་མར་བཏོན་དགོས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེའི་རྗེས་ལ་ཡ་ཨ་ནི་ཁོ་རང་གི་ད་ཅིག་ག་ཚོད་རེད། གློ་གི་ན་ཚ་ལབ་ན་འགྲིག་གི་འདུག་རེད་བ། དབུགས་བཏང་ཡ་དང་དེ་འདྲའི་གི་དཀའ་ངལ་ཅིག་ཡོད་རེད་བ། འདི་ཨ་ནི་ཅིག་མེད་ཡ་ཆགས་བྱས་ཨ་ནི་ཁོ་རང་དྲག་སྐྱེད་བྱུང་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་བའི་སྐབས་སུ་ཡ་ཁོ་རང་གི་དེ་ཨ་ནི་དཀོན་མཆོག་གི་ཨ་ནི་ཁོ་རང་ཨ་ནི་ད་ཅིག་ག་ཚོད་རེད། ད་ཆོས་དང་ཨ་ནི་ཅིག་དེ་འདྲ་ལ་ཡ་ད་ཉམས་ལེན་བྱས་དང་འཛུལ་ཞུགས་བྱས་དང་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། གོ་བ་འདྲ་བོ་དང་ཡང་ན་ཅིག་བརྡ་དེ་འདྲ་ཞིག་བཏང་གི་ཡོད་པ་དེ་འདྲ་ཅིག་ལ་ཡ་ཁོ་རང་གིས་ངོས་འཛིན་དེ་འདྲ་བྱས་བྱས་ཁོ་རང་གིས་ཨ་ནི་ཅིག་ཡེ་ཤུ་གི་ཆོས་ཨ་ནི་སློབ་སྦྱོང་བྱས་ཡ་དང་དེ་ག་ལ་ཡ་ཨ་ནི་ཞིབ་འཇུག་བྱས་ཡ་དང་དེ་འདྲས་ཀྱི་ད་ཨོ་ཙམ་མེད་ཆོག་རེད་བ། དེ་འདྲས་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེ་ནས་སྤྱི་ལོ་1969་ལོ་ལ་ཡ་ཨ་ནི་ཁོ་རང་ཡེ་ཤུ་གི་ད་ཆོས་པ་ལབ་རེད་བ། ད་ལྟ་པི་རིསི་ཊི་ལབ་ཡོད་དོ་བ། དེ་ཨ་ནི་ཁོ་རང་ཅིག་ཆགས་པ་གི་གནས་སྟངས་དེ་འདྲ་བྱུང་ཤག་ད་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ཡེ་ཤུ་གི་ད་ཆོས་པ་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་རིག་པ་སྤྱང་པོ་ཡོད་པ་རེད་བ། ད་ནང་བཞིན་ཨ་ནི་ཅིག་སློབ་སྦྱོང་ཡག་པོ་ཡོད་པ། ད་ནང་བཞིན་ཨ་ནི་ཅིག་སྒྲིག་འཛུགས་དང་དེ་ཚོ་ཨ་ནི་ཅིག་ཏག་ཏག་འཁྱེར་མཁན་དེ་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། དེ་ནས་སྤྱི་ལོ་1973་ལོ་ལ་ཡ་ཨ་ནི་ཁོ་རང་ལོ་36་ཡིན་པའི་སྐབས་སུ་ཨ་ནི་ཁོ་རང་ཨར་ཇེན་ཊི་ན་ནང་ལོགས་ཀྱི་ཨ་ནི་ཡེ་ཤུ་གི་ད་ལྟ་ཁེ་ཐོ་ལིག་ཡོད་རེད་བ། དེའི་གི་ཨ་ནི་ཅིག་ག་ཚོད་རེད། ད་ཆོས་པ་ཡོད་རེད་བ། དེ་ཚོའི་གི་ད་ཅིག་འགོ་ཁྲིད་འདྲ་བོ་དེ་འདྲ་འདྲ་བོ་ཞིག་བསྐོས་ཤག་རེད་བ། ཨ་ནི་ཁོ་རང་ཨ་ནི་ད་ཨར་ཇེན་ཊི་ན་ནང་ལོགས་ཀྱི་ད་ཡེ་ཤུ་ཆོས་པའི་གི་ད་འགོ་ཁྲིད་ཡིན་པའི་སྐབས་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ད་ཨར་ཇེན་ཊི་ན་ནང་ལོགས་ལ་ཡ་ད་ཆབ་སྲིད་ཀྱི་དེ་འདྲས་ཀྱི་ད་དཀའ་ངལ་དེ་འདྲས་བྱུང་འདུག་བ། ད་དེ་དཀའ་ངལ་དེ་ག་རེ་འདུག་ལབ་པ་ཡིན་ན། སྤྱི་ལོ་1976་ལོ་ལ་ཡ་ཨ་ནི་ཨར་ཇེན་ཊི་ནའི་ནང་ལོགས་ལ་ཡ་དམག་དཔོན་ད་ལྟ་ཇོརྗ་ར་ཧྥེ་ལ་ཞིག་འདུག་བ། ད་ཁོ་རང་གི་སྲིད་འཛིན་ལས་ཐོག་ཡོད་རེད་བ། དེ་ཨ་ནི་དབང་ཆ་ནས་མར་ཕབ་བྱས་ཁོ་རང་གི་ད་བཙན་གྱིས་ཨ་ནི་ཅིག་དབང་ཆ་ཟིན་པའི་དེ་འདྲས་གནས་སྟངས་དེ་འདྲས་ཆགས་ཤག་རེད་བ། ད་དམག་དཔོན་འདི་གིས་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད། སྲིད་འཛིན་གྱི་ཨ་ནི་དབང་ཆ་མར་ཕབ་པ་དང་ཁོ་རང་གི་དབང་ཆ་ཟིན་པའི་ཁོ་རང་གི་ཨ་ནི་ཅིག་རྒྱལ་ཁབ་དེ་ཨ་ནི་ཅིག་དམར་ཤོག་དང་དེ་འདྲས་ཀྱི་ཨ་ནི་ཅིག་གནོན་ཤུགས་དང་དེ་འདྲས་ཡོད་པ་ཡིན་ལབ་ནས་ཁོ་རང་གིས་ད་དེ་འདྲས་ཞིག་ལབ་ཀྱི་འདུག་བ། ཡིན་པ་ཡིན་ལ་ཕྱིས་སུ་ཨ་ནི་ཁོ་རང་གིས་ཨ་ནི་ཁོ་རང་ལ་ཡ་ད་དགག་པ་རྒྱག་མཁན། ཁོ་རང་ལ་ཡ་ཨ་ནི་ཅིག་ངོ་ལོག་རྒྱག་མཁན་དེ་འདྲས་ཡོད་པ་ཡིན་ན་ཁོ་རང་གིས་ཨ་ནི་གསང་བའི་ཐོག་ནས་བཀག་ཉར་བྱས་ཡ་འདྲ་བོ་དང་ཨ་ནི་ཅིག་རྡུང་རྡེག་བཏང་ཡ་ལ་སོགས་པ་དེ་འདྲས་མང་པོ་བྱུང་ཤག་ད་འདི་ནང་ལོགས་ལ་ཡ་ཨ་ནི་སློབ་ཕྲུག་དེ་འདྲས་ཡོད་པ་བྱས། ད་ནང་བཞིན་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་ཡོད་རྒྱུ་མི་མཁས་དབང་དེ་འདྲས་ཡོད་པ་བྱས། ད་ནང་བཞིན་ཨ་ནི་ཡེ་ཤུ་གི་ཆོས་དཔོན་དེ་འདྲས་ཡོད་པ་བྱས། ད་ནང་བཞིན་ཨ་ནི་ཅིག་མི་སེར་དཀྱུས་མ་དེ་འདྲས་ཡོད་པ་བྱས། ད་ནང་བཞིན་ཨ་ནི་ཅིག་གསར་འགོད་པ་དེ་འདྲས་ཡོད་པ་བྱས། ད་མདོར་ན་ཨ་ནི་ཁོ་རང་གིས་ཨ་ནི་དབང་ཆ་ཟིན་པའི་སྐབས་སུ་ཡ་ཁོ་རང་ལ་ད་ངོ་རྒོལ་བྱེད་མཁན་རེད་བ། དགག་པ་རྒྱག་མཁན་དེ་ཚོ་ཡོད་པ་ཡིན་ན་ཁོ་རང་གིས་ད་འཛིན་བཟུང་བྱེད་ཡ་དང་ཨ་ནི་ཅིག་གསང་བའི་ཐོག་ནས་ཨ་ནི་བཀག་ཉར་བྱེད་ཡ་དང་རེད་བ། ད་ནང་བཞིན་ཨ་ནི་མི་གསོད་ཁྲག་སྦྱོར་དེ་འདྲས་མང་པོ་སྤེལ་ཆོག་རེད་བ། གནས་སྟངས་དེ་འདྲས་བྱུང་ཤག་རེད་བ། དེ་ཨ་ནི་བྱུང་བའི་སྐབས་སུ་ཡ་ཨ་ནི་ པོབ་ཧྥ་རན་སིས་ཁོ་རང་དེ་དུས་ཨ་ནི་ཡེ་ཤུ་གི་ད་ཆོས་དཔོན་ཡིན་པའི་སྐབས་སུ་ཡ་ཨ་ནི་ཨར་ཇེན་ཊི་ན་ནང་ལོགས་ལ་ཡ་གནས་ཚུལ་དེ་འདྲ་བྱུང་ཤག་རེད་བ། དེ་ཡིན་དུས་སྐབས་དེ་དུས་ཀྱི་ཨ་ནི་དམག་དཔོན་དེ་གིས་ཨར་ཇེན་ཊི་ན་ནང་ལོགས་ལ་ཡ་ཨ་ནི་དབང་སྒྱུར་བྱས་པའི་སྐབས་སུ་ཡ་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ཨ་ནི་དེ་འདྲས་ཀྱི་ད་ཅིག་མི་གསོད་ཁྲག་སྦྱོར་དང་རྡུང་རྡེག་བཏང་ཡ་དང་ཨ་ནི་བཙན་ཁྲིད་བྱས་ཡ་དང་བཀག་ཉར་བྱས་ཡ་དང་ལ་སོགས་པ་དེ་འདྲས་བྱུང་བའི་སྐབས་སུ་ཡ་ཨ་ནི་པོབ་ཧྥ་རན་སིས་ཁོ་རང་ཨ་ནི་ཡེ་ཤུ་གི་ཆོས་དཔོན་ཡིན་པའི་ཆ་ནས་ཨ་ནི་ཁོ་རང་ལ་ཡ་འགན་འཕར་མ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་འགྲེལ་བཤད་རྒྱག་སྟངས་འདྲ་བོ་ཕྱོགས་གཉིས་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ཕྱོགས་གཅིག་གིས་ག་རེ་ལབ་པ་ཡིན་ན་ཨ་ནི་སྐབས་དེ་དུས་ཙམ་པ་ཡ་ཨ་ནི་མི་མང་ལ་ཡ་དཀའ་ངལ་འཕྲད་པའི་སྐབས་སུ་ཡ་ཨ་ནི་པོབ་ཧྥ་རན་སིས་རེད་བ། དེ་དུས་ཨ་ནི་བར་གོ་ལིའོ་རེད་བ། ད་བར་གོ་ལིའོ་ཁོ་རང་ཨ་ནི་གིས་ཨ་ནི་ཡེ་ཤུ་གི་ད་ཨར་ཇེན་ཊི་ན་ནང་ལོགས་ཀྱི་ཡེ་ཤུ་གི་ཆོས་དཔོན་ཡིན་པའི་ཆ་ནས་ཨ་ནི་མི་མང་ནང་ལོགས་ལ་ཡ་ཕན་ཐོགས་ཡ་དང་དམིགས་བསལ་གྱི་ཨ་ནི་ཆོས་པ་པི་རིསི་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་རོགས་པ་བྱས་ཡ་དང་རྒྱབ་སྐྱོར་བྱས་ཡ་ཡོད་རེད་བ། དེ་ཨ་ནི་ནུས་པ་ཞེ་དྲག་ཐོན་ཡོད་མ་རེད་ལབ་ནས་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་བཤད་སྲོལ་དེ་འདྲས་ཡོད་རེད་རེད་བ། དཔེར་ན་ཆ་བཞག་ན་དེ་དུས་སྐབས་སུ་ཡ་ཨ་ནི་ཡེ་ཤུ་གི་ད་ཆོས་དཔོན་གཉིས་དམག་དཔོན་ཡོད་རེད་བ། དེ་གིས་ཨ་ནི་ཅིག་ག་ཚོད་རེད་དམག་མི་གིས་བཙན་ཁྲིད་བྱས་དེ་འདྲས་བྱས་བྱས་ཨ་ནི་རྡུང་རྡེག་བཏང་དེ་འདྲས་བྱས་པའི་གི་གནས་སྟངས་དེ་འདྲས་བྱུང་འདུག་བ། སྐབས་དེ་དུས་ཙམ་པ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ཨ་ནི་ཁོ་རང་ཨ་ནི་ཡེ་ཤུ་གི་ཆོས་པ་ཡིན་པའི་ཆ་ནས་ཨ་ནི་ཆོས་པ་གཉིས་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་རོགས་པ་བྱས་ཡ་དང་ཨ་ནི་ཅིག་རྒྱབ་སྐྱོར་བྱས་ཡ་དང་དེ་འདྲས་ཨ་ནི་བྱས་ཡོད་མ་རེད་ལབ་ནས་དེ་འདྲས་ཀྱི་སྐྱོན་བརྗོད་བྱེད་མཁན་དེ་འདྲས་འདུག་རེད་བ། ཡིན་པ་ནི་ལས་པོབ་ཧྥ་རན་སིས་ཡོད་རེད་བ། ཁོ་རང་ཨ་ནི་དེ་དུས་ཨ་ནི་ངོ་ཤེས་པ་དེ་འདྲས་ཡོད་རེད་བ། དེ་ཚོའི་གི་ལབ་ཡ་ལ་ཡ་ཨ་ནི་ཁོ་རང་གིས་ཨ་ནི་ཨར་ཇེན་ཊི་ན་དེ་ཨ་ནི་དབང་ཆ་སྒེར་གཅོད་པ་དམག་དཔོན་དེ་གིས་ཟིན་པའི་སྐབས་སུ་ཡ་ཨ་ནི་ཅིག་གསང་བའི་གི་ཐོག་ནས་ཨ་ནི་མི་མང་ལ་ཡ་རོགས་པ་བྱས་ཡ་དང་དེ་འདྲས་མང་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ཁོ་རང་གིས་གཞུང་གི་མནར་གཅོད་དང་ཨ་ནི་བཙན་ཁྲིད་དང་འཛིན་བཟུང་བྱས་དེ་འདྲས་བྱེད་ཀྱི་ཡོད་རེད་བ། དེ་ལ་ཡ་ཨ་ནི་སྐྱབས་པའི་ཆེད་དུ་ཡ་ཁོ་རང་གིས་ཨ་ནི་མི་མང་པོ་སྦས་ཡ་དང་། ད་ནང་བཞིན་དེ་ཚོ་ལ་ཡ་ཨ་ནི་ཅིག་ཡིག་ཆ་དེ་འདྲའི་རྫུན་མ་དེ་འདྲའི་བཟོས་བྱས་ཨ་ནི་རྒྱལ་ཁབ་ནས་ཕར་ཕྱི་ལོགས་ལ་ཡ་འགྲོ་ཐུབ་ཡ་གི་དེ་འདྲས་ཀྱི་ད་ཅིག་ཐབས་ཤེས་དང་རོགས་པ་དེ་འདྲས་མང་པོ་བྱས་པ་དང་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་གནས་ཚུལ་དེ་འདྲས་མང་པོ་གོ་ཡ་འདུག་ར། ད་མདོར་ན་ཨ་ནི་ཕྱོགས་གཅིག་གིས་ཨ་ནི་པོབ་ཧྥ་རན་སིས་ཁོ་རང་གིས་ཨ་ནི་ཁོ་རང་ཨར་ཇེན་ཊི་ན་གི་ཨ་ནི་ཆོས་དཔོན་དེ་འདྲས་ཡིན་པའི་ཆ་ནས་ཨ་ནི་ནུས་པ་ཞེ་དྲག་ཐོན་ཡོད་མ་རེད་ལ་དེ་འདྲས་ལབ་སྲོལ་དེ་འདྲས་ཡོད་རེད་དེ། ཡིན་པ་ནི་ལ་ཡང་མང་པོ་ཅིག་གིས་ཁོ་རང་གིས་ཨ་ནི་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་སུ་ཨ་ཕྲ་བའི་དུས་ཚོད་སྐབས་སུ་ཡ་ཨ་ནི་ཁོ་རང་གིས་ད་མི་མང་ནང་ལོགས་ལ་ཡ་ཕན་ཐོགས་ཡ་དང་རོགས་པ་བྱས་ཡ་དང་དེ་འདྲའི་ཁོ་རང་གིས་ཨ་ནི་ཅིག་མངོན་གསལ་དོད་པོ་མེད་པའི་ཐོག་ནས་རེད་བ། གསང་བའི་གི་ཐོག་ནས་ཨ་ནི་ཁུ་སིམ་སིམ་ཨ་ནི་མི་མང་ལ་ཡ་ཕན་ཐོགས་ཡ་དང་རོགས་པ་བྱས་ཡ་དང་ལ་སོགས་པའི་གི་ཨ་ནི་དེ་འདྲའི་གི་ད་གནས་སྟངས་དེ་འདྲ་བྱུང་ཡོད་རེད་ལབ་ནས་ད་བཤད་མཁན་དེ་འདྲ་མང་པོ་ཆགས་བསྡད་ཡོད་རེད། དེ་ནས་སྤྱི་ལོ་1992་ལོ་ལ་ཡ་བར་གོ་ལིའོ་ད་པོབ་ཧྥ་རན་སིས་དེ་དུས་བར་གོ་ལིའོ་རེད་བ། ཨར་ཆི་བི་ཤོབ་ཆགས་འདུག་བ། ད་ཨར་ཆི་བི་ཤོབ་ལབ་དུས་ཙམ་པ་ཡ་ད་དེ་ག་རེ་འདུག་ལབ་ན་ཁོ་རང་ཚོ་གི་ད་ཡེ་ཤུ་གི་ད་བླ་མ་ནང་ལོགས་ལ་ཡ་ད་དེ་འདྲ་གི་ད་གོ་གནས་འདྲ་བོ་དེ་འདྲ་རུ་ཅིག་རེད་འདུག་བ། ད་ཨར་ཆི་བི་ཤོབ་འདྲ་བོ་ཆ་བཞག་པ་ན་ད་རྒྱལ་ས་ཆེ་ཆེ་ནང་ལོགས་ཀྱི་ད་ཅིག་ག་ཚོད་རེད། བླ་མ་རྩ་ཆེ་ཤོས་འདྲ་བོ་ཡོད་རེད་བ། དེ་འདྲ་རུ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་ཨ་ནི་དུས་ཨར་ཆི་བི་ཤོབ་ཆགས་འདུག་བ། སྐབས་དེ་དུས་ཙམ་པ་ཡ་ད་ཁོ་རང་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་བླ་མ་གི་མིང་ལབ་ན་དེ་འདྲ་རུ་ཅིག་ཡོད་རེད་དེ། ཡིན་པ་ནས་ལས་ཁོ་རང་དཔེ་ཉམ་ཆུང་ཆེ་རེད་བ། ད་ནང་བཞིན་ཨ་ནི་ཅིག་མི་དབུལ་པོ་རེད་བ། སྐྱོ་བོ་དང་དེ་ཚོ་ལ་དཔེ་ཅིག་ག་ཚོད་རེད་ད་ཐུགས་སྣང་ཡོད་མཁན་བསམ་བློ་བཏང་ཐུབ་མཁན་དེ་འདྲས་བྱས། ད་ནང་བཞིན་ཨ་ནི་ཁོ་རང་ཅིག་ལའིཕ་སི་ཊའིལ་རེད་བ། ལའིཕ་སི་ཊའིལ་ལབ་དུས་ཙམ་པ་ད་ཉི་མ་ཉི་མ་གི་ད་ཅིག་ང་ཚོ་ཁ་ལག་ཟ་ཡ་ཡིན་ན་རེད། དུག་ལོག་གོན་ཡ་ཡིན་ན་རེད། ཨ་ནི་ཅིག་ཡོད་རེད་བ། ད་དཔེ་འབོལ་པོ་དེ་འདྲ་མིན་པ་རེད་བ། ཉམ་ཆུང་བྱས་རྫིག་པོ་དེ་འདྲ་བྱེད་མ་དགོས་མཁན། གྲ་རྒྱས་པོ་དེ་འདྲ་བྱེད་མ་དགོས་མཁན། ད་ནང་བཞིན་ཨ་ནི་ཁོ་རང་ཨ་ནི་ཅིག་བླ་མ་དེ་འདྲ་རྩ་ཆེན་པོ་ཅིག་ཆགས་ཡོད་རེད་དེ། ཡིན་པ་ནས་ལ་ཨ་ནི་ཁང་པ་དེ་འདྲ་ཆུང་ཆུང་ཅིག་ནང་ལོགས་ལ་བསྡད་བྱས་ཁོ་རང་གི་ཁ་ལག་ཁོ་རང་གིས་བཟོས་རེད་བ། ད་ནང་བཞིན་ཨ་ནི་ཅིག་ཡར་མར་འགྲོ་དུས་ཙམ་པ་ཡང་ཨ་ནི་ཅིག་ད་མོ་ཊ་དང་དེ་འདྲ་ཡོད་རེད་དེ། ཡིན་པ་ནས་ལ་ཨ་ནི་ཅིག་ག་ཚོད་རེད་ད་བཱས་ནང་ལོགས་རེད་བ། སྤྱི་སྤྱོད་རླངས་འཁོར་ནང་ལོགས་ལ་ཡ་ཨ་ནི་འགྲོ་ཡ་འདྲ་བོ་ད་དེ་འདྲ་བྱས། ད་མདོར་ན་འདི་ཡི་ད་ག་རེ་སྟོན་དགོས་ལབ་ན་ཁོ་རང་ཨ་ནི་ད་བླ་མ་དེ་འདྲ་ཅིག་རེད་དེ། ཡིན་པ་ནས་ལས་རང་གི་ཉི་མ་ཉི་མ་གི་ད་ཅིག་བྱ་གཞག་ལབ་ན་འགྲིག་གི་འདུག་རེད་བ། དེ་ཨ་ནི་འདུག་ལྟ་བ་ཡིན་ན་དཔེ་མི་སྲིད་ཉམ་ཆུང་ཨ་ནི་ཅིག་རྫིག་པོ་བྱེད་མ་དགོས་མཁན། གྲ་རྒྱས་པོ་བྱེད་མ་དགོས་མཁན་རེད་བ། དེ་འདྲ་རུ་ཅིག་ཆགས་བསྡད་ཡོད་གནས་སྟངས་དེ་འདྲ་རེད་ཤག་རེད་བ། དེ་ནས་ཨ་ནི་2013་ཕྱི་ཟླ་3་པའི་གི་ཚེས་13་ལོ་ལ་ཡ་ཨ་ནི་བར་གོ་ལིའོ་ཁོ་རང་ཨ་ནི་ཅིག་ད་རོ་མན་ཁེ་ཐོ་ལིག་ཡོད་རེད་བ། དེའི་གི་ད་པོབ་ཨ་ནི་ད་266་པ་ཆོས་དཔོན་ཡོད་རེད་བ། དེ་ཚོའི་གི་ཨ་ནི་འོས་ཤོག་བླུགས་བྱས་ཨ་ནི་ཁོ་རང་ཨ་ནི་བསྐོས་པ་རེད་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ཡིན་དུས་ཙམ་པ་ཡ་ད་ཁོ་རང་ཨ་ནི་པོབ་ཆགས་པའི་རྗེས་ལ་ཡ་ད་ཁོ་རང་གི་མིང་ངོ་མ་དེ་བར་གོ་ལིའོ་རེད་བ། ཁོ་རང་གི་མིང་དེ་ཨ་ནི་བར་གོ་ལིའོ་ནས་ཨ་ནི་ད་ཧྥ་རན་སིས་ཡོད་རེད་བ། དེ་ལ་ཡ་བསྒྱུར་བ་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་ཁོ་རང་ཨ་ནི་ད་ཡེ་ཤུ་གི་ད་པོབ་ཆགས་ཡ་ཡོད་རེད་བ། དེ་ཨ་ནི་ཅིག་རོ་མན་ཁེ་ཐོ་ལིག་གི་ལོ་རྒྱུས་ནང་ལོགས་ལ་ཡ་དམིགས་བསལ་དེ་འདྲ་ཆགས་ཤག་རེད་བ། ད་དེ་དམིགས་བསལ་ཆགས་དགོས་རྒྱུ་མཚན་ག་རེ་འདུག་ལབ་ན་ཡ་ལོ་1200་ཙམ་ནང་ལོགས་ལ་ཡ་ཨ་ནི་ད་པོབ་ཡོད་པ་ཚང་མ་ཨ་ནི་ཅིག་ཡོ་རོབ་ནང་ལོགས་ནས་ཡིན་པ་དེ་འདྲ་རེད་འདུག་བ། ད་པོབ་ཧྥ་རན་སིས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ཨ་ནི་ད་ཨར་ཇེན་ཊི་ན་རེད་བ། ཨར་ཇེན་ཊི་ན་འདི་དུས་ཙམ་པ་ཡ་ད་སའུཐ་ཨ་མེ་རི་ཀ་གི་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཡོ་རོབ་ནས་མིན་པའི་ཨ་ནི་ཡེ་ཤུ་གི་ད་ཆོས་དཔོན་ལབ་ན་འགྲིག་གི་འདུག་པོབ་ལབ་ན་དེ་ཐེངས་མ་དང་པོ་དེ་ཆགས་བསྡད་ཤག་རེད་བ། པོབ་ཧྥ་རན་སིས་ཁོ་རང་གི་སྔོན་གྱི་ད་པོབ་ཡོད་རེད་བ། དེ་ཨ་ནི་ད་ལྟ་པོབ་བེ་ནེ་ཌིག་16་ཆགས་བསྡད་ཡོད་རེད་བ། ད་པོབ་བེ་ནེ་ཌིག་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ ཨ་ནི་ནམ་རྒྱུན་ཡིན་ན་པོབ་དེ་ཚོ་ཨ་ནི་ཅིག་གྲོངས་དུས་ཙམ་པ་ཡ་ཨ་ནི་པོབ་གསར་པ་ཅིག་ཡ་བདམས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ལས་པོབ་བེ་ནེ་ཌིག་ཊོ་ཁོ་རང་འདྲ་ཆ་བཞག་པ་ཡིན་ན་ཁོ་རང་ཨ་ནི་ལོ་ད་85ཟིན་པའི་སྐབས་སུ་ཡང་ཁོ་རང་ཨ་ནི་ད་པོབ་ཀྱི་ཁོ་རང་ཨ་ནི་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་མིང་དེ་མར་བཞག་བྱས་ཨ་ནི་ད་རྩ་དགོངས་ཞུ་ཡ་ལ་འདྲ་དགོངས་པ་ཞུ་ཡ་ད་དེ་འདྲ་ནས་ད་འདྲ་བྱུང་ཤག་རེད་བ། ད་པོབ་བེ་ནེ་ཌིག་དང་ཨ་ནི་པོབ་ཧྥ་རན་སིས་ཡོད་རེད་བ། པོབ་ཧྥ་རན་སིས་ཁོ་རང་ཨ་ནི་པོབ་མ་ཆགས་གོང་ནས་ཨ་ནི་ཅིག་པོབ་བེ་ནེ་ཌིག་མཉམ་དུ་ཡ་ཨ་ནི་ཅིག་འཆམ་པོ་ཡོད་བ་ད་ག་དུས་ཡིན་པ་ནི་ལ་ཁོ་རང་གཉིས་བར་འབྲེལ་བ་ཡོད་བ་འགྲོ་དང་དེ་འདྲ་ད་འདྲ་རེད་ཤག་རེད་བ། ཁོ་རང་གཉིས་བར་ལ་ཡ་ཨ་ནི་འབྲེལ་བ་འགྲོ་དེ་ག་འདྲ་ཡོད་མེད་ཅིག་ཡོད་རེད་བ། དེ་ཨ་ནི་ཅིག་རྣམ་པ་ཚོས་ཀྱིས་ལྟ་སྙིང་འདོད་ན་ནི་ད་ལྟ་The Two Popes ལབ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་པོབ་བེ་ནེ་ཌིག་དང་ཨ་ནི་པོབ་ཧྥ་རན་སིས་ཁོ་རང་གཉིས་བར་ཡ་འབྲེལ་བ་ག་འདྲ་ཡོད་མེད་ཅིག་ཡོད་རེད་བ། དེ་ཡིན་ཅིག་དེ་ག་ལ་ཡ་ད་ལྟད་མོ་ལབ་ན་འགྲིག་གི་འདུག་དེ་འདྲ་ཅིག་ཡོད་རེད། དེ་རྣམ་པ་ཚོས་ཀྱིས་གཟིགས་ཐུབ་ན་དཔེ་ཡག་པོ་ཡོད་རེད་བ། ད་པོབ་བེ་ནེ་ཌིག་ཊོ་ཆ་བཞག་པ་ན་ཁོ་རང་གི་ཨ་ནི་ད་པོབ་ཀྱི་ཨ་ནི་ཅིག་ག་ཚོད་རེད། ད་མིང་ལབ་ན་འགྲིག་གི་འདུག་གོ་གནས་ལབ་ན་འགྲིག་གི་འདུག་དབང་ཆ་ལབ་ན་འགྲིག་གི་འདུག་དེ་ནས་ད་དགོངས་པ་ཞུ་ཡ་གི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ལ་ཡ་ཁོ་རང་གིས་ད་རྒྱུ་མཚན་ཁ་ཤས་དྲངས་ཀྱི་འདུག་རེད་བ། དཔེར་ན་བྱས་ན་ཁོ་རང་ཨ་ནི་ལོ་དེ་ཆེན་པོ་ཡིན་པ་བྱས་ད་ག་ནང་བཞིན་གཟུགས་པོ་དང་ཨ་ནི་ཅིག་སེམས་ཁམས་དང་ལ་སོགས་པ་དེ་ཚོ་ཨ་ནི་དཔེ་ད་སྐྱོ་བོ་ཡོད་པ་གི་གནས་སྟངས་དེ་འདྲ་བྱུང་ཡོད་དུས་ཙམ་པ་ཡ་ཨ་ནི་ཁོ་རང་གིས་ད་པོབ་ཀྱི་ཨ་ནི་ཅིག་ག་ཚོད་རེད། འགན་ལབ་ན་འགྲིག་གི་འདུག་རེད་བ། དེ་ཨ་ནི་གཟུགས་པོ་དང་བསམ་བློ་དང་དེ་འདྲས་ཀྱི་ད་ཅིག་ལྕོགས་ཐུབ་ཀྱི་མེད་ཡ་དང་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་ཡོད་ཡ་དང་དེ་འདྲས་ཀྱི་ད་འགྲེལ་བཤད་དེ་འདྲས་ཅིག་རྒྱག་ཤག་རེད་བ། ད་ག་ནང་བཞིན་ཁོ་རང་གིས་ཨ་ནི་འགྲེལ་བཤད་ག་རེ་བརྒྱབ་འདུག་ལབ་ན་ཨ་ནི་ད་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཕྱིན་གྱི་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ཡ་ད་དེང་སང་གི་འཛམ་གླིང་ལ་ཡ་ཨ་ནི་འཛམ་གླིང་གསར་བ་ལ་ཡ་ཨ་ནི་དེ་ནང་བཞིན་གྱི་ཨ་ནི་ཅིག་ག་ཚོད་རེད། ད་འཇོན་ཐང་ཡོད་རྒྱུ་ནུས་པ་ཡོད་རྒྱུ་དེ་འདྲས་ཀྱི་ད་པོབ་གསར་བ་ཅིག་དགོས་རེད་ཟེར་བ། པོབ་གསར་བ་དེ་གི་ཨ་ནི་ཅིག་ད་ཅིག་ཝེ་ཊི་ཀན་ད་ཡེ་ཤུ་གི་ད་ཁོ་རང་ཚོ་ལས་གཞི་དང་ཨ་ནི་དཀའ་ངལ་དང་ཨ་ནི་དམིགས་བསལ་གྱི་ཅིག་ག་ཚོད་རེད། གནས་ཚུལ་ཛ་དྲག་པོ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཨ་ནི་ཅིག་དཀའ་ངལ་སེལ་ཡ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཡེ་ཤུ་གི་ད་ཆོས་དཔོན་ད་ཡག་པོ་ཅིག་ནུས་པ་ཡོད་བ་ཨ་ནི་དེ་འདྲ་ཅིག་དགོས་ཡ་གི་ད་ཁོ་རང་གི་ལམ་སྟོན་དེ་འདྲ་གནང་ཤག་རེད་བ། དེ་འདྲ་བྱས་བྱས་ཁོ་རང་ཨ་ནི་རོ་མན་ཁེ་ཐོ་ལིག་གི་ད་ཡེ་ཤུ་གི་ད་པོབ་ཡོད་རེད་བ། དེ་ནས་ཨ་ནི་འདི་གི་འགན་ནས་མར་དགོངས་པ་ཞུས་བྱས་ཨ་ནི་མཐའ་མ་དེ་ལ་ཡ་ཁོ་རང་ཨ་ནི་ཅིག་ཝེ་ཊི་ཀན་གྱི་ཨ་ནི་ཅིག་དགོན་པ་ཅིག་ནང་ལོགས་ལ་ཡ་ཨ་ནི་ཞལ་འདོན་ཁ་འདོན་དེ་འདྲ་བྱས། ད་ག་ནང་བཞིན་ཨ་ནི་ཅིག་སློབ་སྦྱོང་དེ་འདྲ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་ཁོ་རང་ཨ་ནི་2022ལོ་ལ་ཡ་ཨ་ནི་ཁོ་རང་འདས་གྲོངས་སུ་གྱུར་བ་གནས་སྟངས་དེ་འདྲ་བྱུང་ཤག་རེད་བ། མང་པོ་ཅིག་གིས་ཨ་ནི་ད་པོབ་བེ་ནེ་ཌིག་ཁོ་རང་ཨ་ནི་དགོངས་པ་ཞུ་དགོས་ཡ་དང་དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ཡོད་རེད་དེ། ཡིན་པ་ནི་ད་རྒྱུ་མཚན་ཆེ་ཤོས་གཅིག་དེ་ནི་ག་རེ་མཐོང་གི་ཡོད་ལབ་པ་ཡིན་ན་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། པོབ་ཡིན་པའི་སྐབས་སུ་ད་རོ་མན་ཁེ་ཐོ་ལིག་དེ་འཛམ་གླིང་གང་ས་ལ་ཁྱབ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ཡེ་ཤུ་གི་ལྷ་ཁང་དང་དེ་ཚོའི་ནང་ལོགས་ལ་ཡ་ད་ཡེ་ཤུ་གི་ཆོས་དཔོན་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་ཆོས་པ་ཡོད་རེད། ཆོས་དཔོན་དེ་འདྲ་ཡོད་རེད། ད་ག་ནང་བཞིན་དེ་ཚོའི་འོག་ལ་ཡ་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་དེ་འདྲས་ད་ཅིག་ཡེ་ཤུ་གི་ད་ཅིག་ག་ཚོད་རེད། སློབ་སྦྱོང་བྱེད་མཁན་འདྲ་བོ་ད་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཡེ་ཤུ་གི་ད་ཅིག་ལྷ་ཁང་ལབ་ན་འགྲིག་གི་འདུག་དགོན་པ་ལབ་ན་འགྲིག་གི་འདུག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་ཆོས་དཔོན་དང་ཆོས་པ་དེ་ཚོས་ཀྱི་ཨ་ནི་ཕྲུ་གུ་དེ་འདྲའི་ལོ་ཆུང་ཆུང་དེ་འདྲའི་ནང་ལོགས་ལ་ཡ་བཙན་གཡེམ་བྱས་དང་ཨ་ནི་ཅིག་གཅར་རྡུང་བྱས་དང་དེ་ཚོ་ལ་ཡ་ཨ་ནི་ཅིག་ཀུན་སྤྱོད་ཀྱི་རང་བཞིན་གྱི་དེ་འདྲས་ཀྱི་ད་ནག་ཉེས་དེ་འདྲས་བྱས་དང་དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱུང་འདུག་བ། དེ་ཨ་ནི་ཅིག་རྒྱལ་ཁབ་གཅིག་ནང་ལ་བྱུང་རྒྱུ་ཡ་དེ་འདྲས་མ་རེད་དོ། དེ་ཨ་ནི་འཛམ་གླིང་ནང་ལོགས་ཀྱི་ད་ཅིག་ཡེ་ཤུ་གི་ད་ལྷ་ཁང་ལབ་ན་འགྲིག་གི་འདུག་ཡེ་ཤུ་གི་ད་ལྟ་ཁེ་ཐོ་ལིག་རོ་མན་ཁེ་ཐོ་ལིག་ཡོད་རེད་བ། དེ་གི་ད་ཅིག་དགོན་པ་ལབ་ན་འགྲིག་གི་འདུག་ལྷ་ཁང་ལབ་ན་འགྲིག་གི་འདུག་དེ་འདྲའི་ནང་ལོགས་ལ་མང་པོ་བྱུང་དགོས་ཀྱི་གནས་སྟངས་དེ་འདྲ་ཆགས་འདུག་བ། ཨ་ནི་པོབ་བེ་ནེ་ཌིག་ཁོ་ནི་ཅིག་པོབ་ཡིན་པའི་སྐབས་སུ་ཡིན་པ་ནི་ལ་ཁོ་རང་གི་ད་ཅིག་དེ་འདྲའི་གི་ད་ཕྲུ་གུ་ལ་ཡ་ཨ་ནི་ཅིག་ཡེ་ཤུ་ཆོས་དཔོན་དང་བླ་མ་དང་དེ་འདྲའི་གི་ཨ་ནི་བཙན་གཡེམ་དང་ཨ་ནི་ཅིག་རྡུང་རྡེག་དང་དེ་འདྲ་བཏང་བའི་གི་དེ་འདྲའི་གི་གནས་ཚུལ་དེ་འདྲའི་མང་པོ་བྱུང་བ་དེ་ཚོ་ཁོ་རང་གི་ཨ་ནི་ཅིག་དཀའ་ངལ་དེ་ཚོ་སེལ་དང་དེ་འདྲའི་གི་ཐབས་ཤེས་དེ་འདྲ་མང་པོ་བྱས་ཤག་རེད་བ། ཡིན་པ་ནི་ལས་མང་པོ་ཅིག་གིས་ཨ་ནི་སྐྱོན་བརྗོད་ག་རེ་བྱེད་འདུག་ལབ་པ་ཡིན་ན་ཨ་ནི་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་པ་ནི་ལས་དེ་ནུས་པ་ཞེ་དྲག་ཐོན་གྱི་མེད་བ། ད་ག་ནང་བཞིན་ཨ་ནི་དངོས་གནས་བྱས་ན་དེ་ཚོའི་རིགས་དེ་ཚོ་ཨ་ནི་ཅིག་ལམ་སང་ལམ་སང་ཐག་གཅོད་དགོས་ཡ་རོགས་དང་དཀའ་ངལ་དེ་ཚོ་ཨ་ནི་ལམ་སང་ལམ་སང་སེལ་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་དེ་ཚོ་དཔེ་ཚབས་ཆེན་པོ་གི་དེ་འདྲས་ཀྱི་ད་ཅིག་ནག་ཉེས་ལབ་ན་འགྲིག་གི་འདུག་དེ་འདྲ་རུ་ཅིག་རེད་དེ། ཡིན་པ་ནི་ལས་ཨ་ནི་ཅིག་རྒྱལ་ཁབ་མང་པོ་ནང་ལོགས་ལ་ཡེ་ཤུ་གི་ད་ལྷ་ཁང་དང་ཨ་ནི་ཅིག་དགོན་པ་དེ་ཚོ་ནང་ལོགས་ལ་ཡ་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་གང་གི་ཨ་ནི་ཅིག་ག་ཚོད་རེད། ད་གནས་ཚུལ་དེ་ཚོ་མར་བཀབ་ཡ་འགྲོ་དང་དེ་འདྲས་ཀྱི་ཐབས་ཤེས་བྱས་འགྲོ་དང་དེ་འདྲས་གནས་སྟངས་དེ་འདྲ་བྱུང་རེད་བ། ད་ག་ནང་བཞིན་ཨ་ནི་པོབ་ཧྥ་རན་སིས་ཁོ་རང་ཨ་ནི་ད་པོབ་བེ་ནེ་ཌིག་གི་རྗེས་ཀྱི་ད་པོབ་ཆགས་བསྡད་ཡོད་རེད་བ། ཁོ་རང་ཡིན་པའི་སྐབས་སུ་ཡིན་པ་ནི་ལས་ཨ་ནི་ད་ལྟ་གི་ད་ཅིག་རྙོག་དྲ་བྱས་རེད་བ། དཀའ་ངལ་བྱས་རེད་བ། འདི་ཨ་ནི་མུ་མཐུད་ནས་ཨ་ནི་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་པོབ་ཡིན་པའི་སྐབས་སུ་ཁོ་རང་གི་ད་ཅིག་ག་ཚོད་རེད། བཙན་གཡེམ་དང་དེ་འདྲས་ཀྱི་ནག་ཉེས་དེ་འདྲས་བྱེད་ཀྱི་ཡོད་ན་འདི་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་zero tolerance ལབ་རེད་བ། ད་དཔེ་ཁོ་རང་དམིགས་བསལ་དེ་འདྲ་རྩ་བ་ཉིད་ནས་མེད། མཐའ་གཅིག་ཏུ་ཨ་ནི་དགག་པ་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་རྒྱུ་མཚན་དེ་འདྲས་དྲང་ཡ་དེ་འདྲས་མེད་རེད་བ། དེ་འདྲས་ཀྱི་ད་ཁོ་རང་གི་སྲིད་བྱུས་ལབ་ན་འགྲིག་གི་འདུག་ད་དེ་འདྲས་ཀྱི་ལམ་ཁ་ལ་ཡ་གོམ་པ་སྤོ་ཡ་དང་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ད་པོབ་ཧྥ་རན་སིས་འདྲ་བོ་ཆ་བཞག་པ་ན་ཁོ་རང་ཨ་ནི་མང་པོ་ཅིག་གིས་ཨ་ནི་འགྲེལ་བཤད་ག་རེ་བརྒྱབ་འདུག་ལབ་ན་ཁོ་རང་འདྲ་བོ་ཆ་བཞག་པ་ན་དཔེ་ཅིག་ཉམ་ཆུང་ཡོད་བ། ད་ག་ནང་བཞིན་ཨ་ནི་ཅིག་ རྫིག་རྫིག་འདྲ་བོ་དང་དཔེ་གྲ་རྒྱས་པོ་འདྲ་བོ་དང་དེ་འདྲ་བྱེད་དགོས་ཡས་མེད་པ། ད་ནང་བཞིན་ཨ་ནི་ཅིག་དཔེ་སྙིང་རྗེ་ཆེན་པོ་རེད་བ། དེ་འདྲ་ཡོད་པ་རེད་བ། ད་ནང་བཞིན་ཨ་ནི་ཁོ་རང་སྤྱི་ཚོགས་ཀྱི་ད་ཅིག་དྲང་བདེན་དང་དེ་འདྲ་ལ་ཡ་ཨ་ནི་ཅིག་ཤུགས་རྒྱག་མཁན། ད་ནང་བཞིན་ཨ་ནི་དབུལ་ཕོངས་དང་སྐྱོ་བོ་དང་དེ་ཚོ་ལ་ཡ་ཨ་ནི་ཅིག་ཚོར་བ་ཡོད་པ་རེད་བ། སེམས་འཚབ་ཡོད་པ་དེ་འདྲ་ཡོད་པ་བྱས། ད་ནང་བཞིན་དམིགས་བསལ་གྱི་ཁོ་རང་གི་ཨ་ནི་ཅིག་ད་སྐྱབས་བཅོལ་བ་དང་ཨ་ནི་བཙན་བྱོལ་བ་དང་དེ་ཚོ་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ད་ཤུགས་རྒྱག་གི་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ནང་བཞིན་ན་ཁོ་རང་གི་ད་ལྟ་ཨི་ཟི་རལ་ད་པ་ལེ་སི་ཐན་གཉིས་བར་ལ་ཡ་ད་དཀའ་ངལ་དེ་འདྲ་བྱུང་བསྡད་ཡོད་རེད་བ། དེ་ཡིན་དུས་ད་ཨི་ཟི་རལ་གྱི་ད་ལྟ་པ་ལེ་སི་ཐན་ནང་ལོགས་ཀྱི་ད་ལྟ་གྷ་ཛ་ཡོད་རེད་བ། འདི་ནང་ལོགས་ལ་ཡ་ད་གནམ་གྲུ་དེ་བཏང་བྱས་ད་འབར་རྫས་དེ་འདྲ་འཕངས་དེ་འདྲ་བྱས་བྱས་ཨ་ནི་མི་མང་པོ་བསད་དེ་འདྲ་བྱས་ཡོད་རེད་བ། འདི་ནང་ལོགས་ནས་དམིགས་བསལ་གྱི་ད་སྤུ་གུ་དང་ཨ་མ་དང་དེ་འདྲ་མང་པོ་བསད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡ་ཨ་ནི་ཅིག་ནི་པོབ་ཧྥ་རན་སིས་ཁོ་རང་གིས་ཨ་ནི་ཅིག་སེམས་ནང་སེམས་བྱས་བྱས་ཨ་ནི་དེ་ལ་ཡ་ད་སྐྱོན་བརྗོད་བྱས་དང་འདི་ཨ་ནི་ཅིག་ཡག་པོ་མིན་པ་དང་ཨ་ནི་ཅིག་དྲང་པོ་མིན་པ་དང་དེ་འདྲས་ཀྱི་ད་ཁོ་རང་གིས་བཤད་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་ནང་བཞིན་ཨ་ནི་ད་དེ་སྔོན་ཌོ་ནལ་ཊམ་ཁོ་རང་ཨ་ནི་ཅིག་ཨ་རི་གི་སྲིད་འཛིན་ལ་ཡ་ཨ་ནི་ཅིག་འདེམས་ཐོན་བྱུང་བའི་རྗེས་ལ་ཡ་ཨ་ནི་ཅིག་ཁོ་རང་གིས་ད་ཕྱི་ལོགས་ནས་ཨ་ནི་ཨ་རི་ནང་ལོགས་ལ་ཡ་ཨ་ནི་ཅིག་ཁྲིམས་འགལ་ཐོག་ནས་སླེབས་མཁན་དེ་ཚོ་ཨ་ནི་ཅིག་ནག་ཅན་པ་དེ་འདྲ་ཅིག་ལ་ངོས་འཛིན་བྱས་བྱས་ཨ་ནི་ཅིག་གནམ་གྲུ་དང་དེ་འདྲ་ནང་ལ་ཡ་ཕར་རང་ཅག་ལོག་བཏང་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་འབའ་འདི་ལ་ཨ་ནི་པོབ་ཧྥ་རན་སིས་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་དེ་ལ་ཡ་སྐྱོན་བརྗོད་བྱས་དེ་འདྲ་བྱས། ད་ནང་བཞིན་འདི་ཨ་ནི་ཅིག་ད་ཡེ་ཤུ་གི་ད་ཆོས་དང་མཐུན་གྱི་མེད་པ། ད་ནང་བཞིན་འདི་ཨ་ནི་ཅིག་སྙིང་རྗེ་དང་ད་ནང་བཞིན་ཨ་ནི་གདུང་སེམས་མཉམ་སྐྱེད་དང་དེ་ཚོ་ཨ་ནི་ལས་བརྒལ་གྱི་ཡོད་པ་དང་དེ་འདྲས་ཀྱི་ད་ལམ་སྟོན་དེ་འདྲས་ལབ་ན་འགྲིག་གི་འདུག་ཕྱི་གསལ་ནང་གསལ་བྱས་བྱས་ཨ་ནི་སྐད་ཆ་བཤད་ཡ་གི་གནས་སྟངས་དེ་འདྲས་བྱུང་ཤག་རེད་བ། ད་ནང་བཞིན་པོབ་ཧྥ་རན་སིས་ཁོ་རང་ལ་བཤད་པ་ན་ཨ་ནི་ཅིག་འཛམ་གླིང་ནང་ལ་ཡ་ཞི་བདེ་ཨ་ནི་འཕེལ་རྒྱས་བཏང་ཡ་དང་ད་ནང་བཞིན་ཨ་ནི་ཅིག་ཆོས་ལུགས་མཐུན་སྒྲིལ་དང་དེ་འདྲས་ཀྱི་ད་སྒང་ལ་ཡ་ཤུགས་རྒྱག་མཁན་དེ་འདྲ་རུ་ཅིག་ཆགས་བསྡད་ཤག་རེད་བ། ད་ཡེ་ཤུ་གི་ད་པོབ་ལབ་ན་འགྲིག་གི་འདུག་རོ། མཉམ་དུ་ཡ་ད་མཇལ་ཁ་ཞུ་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། ཡིན་པ་ནས་ལས་པོབ་ཧྥ་རན་སིས་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྐུ་མདུན་ལ་ཡ་ད་མཇལ་ཁ་ཞུ་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་མི་འདུག་རོ། དེ་མ་བྱུང་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ན་ཝེ་ཊི་ཀན་དང་ཨ་ནི་རྒྱ་ནག་ཁོ་རང་ཚོ་བར་ལ་ཡ་ཨ་ནི་འབྲེལ་བ་ཡ་དཔེ་ཤུགས་ཆེན་པོ་ཡོད་པ་དེ་འདྲ་རེད་ཤག་རོ། ད་དེའི་འབྲེལ་བ་དེ་ཨ་ནི་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་རོ་མན་ཁེ་ཐོ་ལིག་གི་ད་ཡེ་ཤུ་གི་ད་ཅིག་ལྷ་ཁང་ལབ་ན་འགྲིག་གི་འདུག་ཨ་ནི་ཅིག་དེ་ལ་ཡ་ཨ་ནི་རོ་མན་ཁེ་ཐོ་ལིག་གི་ད་ཆོས་བྱེད་མཁན་མི་དེ་ནི་མང་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་མང་པོ་ཅིག་གིས་ཨ་ནི་ག་རེ་འགྲེལ་བཤད་རྒྱག་འདུག་ལབ་པ་ཡིན་ན་ཨ་ནི་པོབ་ཧྥ་རན་སིས་ཁོ་རང་གིས་ཨ་ནི་སྐུ་མདུན་མཇལ་ཁ་ཞུས་དེ་འདྲ་བྱས་པ་ཡིན་ན་འདི་གིས་ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་པའི་གི་ད་རོ་མན་ཁེ་ཐོ་ལིག་ཨ་ནི་དེ་འདྲས་ཀྱི་ད་ཅིག་ག་ཚོད་རེད་ད་རྗེས་འཇུག་པ་ལབ་ན་འགྲིག་གི་འདུག་ཆོས་ཉམས་ལེན་བྱེད་མཁན་ལབ་ན་འགྲིག་གི་འདུག་དེ་ཚོ་ལ་ཡ་ཨ་ནི་ད་རྒྱ་ནག་གཞུང་རེད་བ་དམར་ཤོག་གིས་ཨ་ནི་ཅིག་དཀའ་ངལ་དེ་འདྲ་རོ་ཅིག་འཕྲད་ཀྱི་རེད་བསམ་ནས་ཨ་ནི་ཅིག་ག་ཚོད་རེད་ད་དོགས་ཟོན་བྱས་འགྲོ་དང་ཨ་ནི་གཟབ་གཟབ་བྱས་འགྲོ་དང་དེ་འདྲས་བྱེད་ཀྱི་ཡོད་རེད་ལབ་ནས་དེ་མང་པོ་གིས་ཚོད་དཔག་དེ་འདྲས་ཤིག་རྒྱག་གི་ཡོད་རེད་བ། ད་པོབ་ཧྥ་རན་སིས་ཁོ་རང་ཨ་ནི་ད་གྲོངས་རེད་བ། གྲོངས་ཚར་བའི་རྗེས་ལ་ཡ་ད་པོབ་གསར་བ་ཅིག་སླེབས་པ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་པོབ་གསར་བ་དེ་ཨ་ནི་ག་འདྲས་གདམ་གྱི་ཡོད་མེད་ཅིག་རེད་བ། འདི་ག་ལ་ཡ་རྣམ་པ་ཚོ་ལ་ཡ་ཅིག་བཤད་ན་བསམ་སོང་རེད་བ། རོ་མན་ཁེ་ཐོ་ལིག་ཁོ་རང་ཚོ་གི་ཨ་ནི་པོབ་གསར་བ་གདམ་ཡ་ཅིག་རེད་བ། དེ་ཨ་ནི་ཅིག་གནའ་སྔ་མོའི་གི་ཨ་ནི་ཅིག་ག་ཚོད་རེད་ལམ་ལུགས་ལབ་ན་འགྲིག་གི་འདུག་ལུགས་སྲོལ་ལབ་ན་འགྲིག་གི་འདུག་དེ་འདྲས་ཅིག་གི་ཐོག་ནས་ཨ་ནི་པོབ་གསར་བ་དེ་གདམ་གྱི་འདུག་བ། དེ་ལ་ཡ་ཁོ་ཚོ་གི་ད་པ་པལ་ཀོན་ཀླེབ་ལབ་ཀྱི་འདུག་བ། ད་དང་པོ་དེ་ལ་ཡ་ཨ་ནི་ཀེ་མོ་ལིང་གོ་ལབ་ནི་ད་ཀེ་མོ་ལིང་གོ་ལབ་དུས་ཙམ་པ་ཁོ་ཚོ་གི་ཝེ་ཊི་ཀན་ནང་ལོགས་ཀྱི་ད་ཅིག་ག་ཚོད་རེད་བླ་མ་རྒན་ཤོས་རེད་བ། བླ་མ་རྒན་ཤོས་ལབ་ན་འགྲིག་གི་འདུག་ཉམས་མྱོང་ཆེ་ཤོས་ལབ་ན་འགྲིག་གི་འདུག་དེ་གིས་ཨ་ནི་ད་པོབ་ཨ་ནི་ད་གྲོངས་འདུག་མི་འདུག་རྩད་གཅོད་བྱེད་ཀྱི་འདུག་བ། ཨ་ནི་པོབ་འདུག་གྲོངས་ཡོད་བ་དེ་འདྲས་ཀྱི་ད་ཐག་གཅོད་བྱས་ཚར་བའི་རྗེས་ལ་ཡ་དེ་ནི་ཨ་ནི་ད་ཝེ་ཊི་ཀན་ཡོད་རེད་བ། དེ་ནང་ལོགས་ལ་ཡ་ད་པོབ་ཀྱི་ད་ཅིག་ས་མིག་ལབ་ན་འགྲིག་གི་འདུག་ད་གོ་གནས་ལབ་ན་འགྲིག་གི་འདུག་འདི་སྟོང་པ་ཡིན་པ་དེ་འདྲས་ཅིག་ཨ་ནི་ཅིག་གསལ་བསྒྲགས་འདྲ་བོ་བཏང་གི་འདུག་བ། དེ་ནི་འཛམ་བུ་གླིང་ཨ་ནི་ཅིག་རྒྱལ་ཁབ་ག་ག་ས་ནས་ཨ་ནི་ད་ལྟ་ཀར་ཌི་ནལ་ལབ་ནས་ད་ཁོ་རང་ཚོ་གི་ད་བླ་མ་ཡོད་རེད་བ། ཡེ་ཤུ་གི་བླ་མ་དེ་ཚོ་ཨ་ནི་བླ་མ་ཨ་ནི་ཅིག་ལོ་80་གི་ཨ་ནི་སྒང་ལ་མིན་པ་རེད་བ། དེ་ཚོ་ཨ་ནི་ཨི་ཊ་ལི་གི་རྒྱལ་ས་རོམ་ཡོད་རེད་བ། དེའི་ནང་ལོགས་ཀྱི་ད་ཝེ་ཊི་ཀན་སི་ཊི་ཡོད་རེད་བ། དེའི་ནང་ལོགས་ལ་ཡ་ད་ག་ག་ས་ནས་ཨ་ནི་སླེབས་ཀྱི་ཡོད་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ཡིན་དུས་ད་ཁོ་རང་ཝེ་ཊི་ཀན་སི་ཊི་ནང་ལོགས་ལ་སླེབས་བྱས་ཨ་ནི་ཕ་གི་ལ་ཡ་ཝེ་ཊི་ཀན་ནང་ལོགས་ལ་ཡ་ད་ལྟ་སིས་ཊིན་ཅེ་པེལ་ལབ་ཞིག་འདུག་བ། དེ་ཨ་ནི་ག་ཚོད་རེད་ད་ཚོགས་ཚོགས་ས་ལབ་ན་འགྲིག་གི་འདུག་ཨ་ནི་ཅིག་ཆོས་བྱེད་ས་ལབ་ན་འགྲིག་ཅིག་རྒྱལ་ཁབ་ག་ག་ས་ནས་སླེབས་པའི་གི་བླ་མ་དེ་ཚོ་ཨ་ནི་ཅིག་མཉམ་རུབ་བྱས་བྱས་དེའི་ཚོགས་ཁང་ནང་ན་འདུག་བསྡད་བྱས་དེ་རྗེས་མ་གི་ཨ་ནི་ཅིག་ག་ཚོད་རེད་ད་ཡེ་ཤུ་གི་ད་ཆོས་དཔོན་པོབ་ཡོད་རེད་བ། དེ་ཨ་ནི་སུ་ཡིན་མིན་ཅིག་ཡོད་རེད་བ། དེ་ཨ་ནི་ཅིག་འོས་ཤོག་འཕེན་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་གི་འདུག་བ། ད་བླ་མ་དེ་ཚོ་ཨ་ནི་ཁོ་རང་ཚོ་ད་ལྟ་སིས་ཊིན་ཅེ་པེལ་ཡོད་རེད་བ། དེ་ནང་ལ་ཡ་ཨ་ནི་འཛུལ་ཚར་བའི་རྗེས་ལ་ཡ་ཨ་ནི་ཕྱི་ལོགས་ནས་ད་ཨ་ནི་ཅིག་ཚོགས་ཁང་ཅིག་ཡོད་རེད་བ། དེ་སྒོ་རྒྱག་གི་འདུག་བ། སྒོ་བརྒྱབ་བྱས་ཨ་ནི་ཚོགས་ཁང་ནང་ལོགས་ལ་ཡ་གཟུགས་མཐོང་རླུང་འཕྲིན་ཡིན་ན་རེད། ད་ནང་བཞིན་ཁ་པར་ཡིན་ན་རེད། ད་ནང་བཞིན་ཚགས་ཤོག་ཡིན་ན་རེད། དེ་འདྲའི་རྩ་བ་ཉིད་ནས་ད་ག་གེ་ནང་ལོགས་ལ་འཁྱེར་ཆོག་མི་འདུག་བ། ཁོ་རང་ཚོ་ནང་ལོགས་འདུག་འཛོམས་ནས་ཨ་ནི་འོས་ཤོག་འདུག་འཕེན་འགོ་བཙུགས་དུས་ཙམ་པ་ཡ་ཨ་ནི་ཅིག་ཁོ་རང་ཚོ་གི་ཚོགས་ཁང་ཅིག་ཡོད་རེད་བ། འདི་ཕྱི་ལོགས་ནས་སྒོ་རྒྱག་གི་འདུག་བ། ཁོ་རང་ཚོ་འོས་ཤོག་འཕངས་བྱས་ཨ་ནི་ཅིག་འདི་རྗེས་མ་གི་ད་ པོབ་ལབ་ན་འགྲིག་གི་འདུག་དེ་ཨ་ནི་ཐག་གཅོད་མ་ཟིན་བར་དུ་ཡ་ཨ་ནི་ཚོགས་ཁང་དེ་སྒོ་ཕྱེ་གི་མི་འདུག་བ། ད་འདི་ནང་ལོགས་ནས་ད་མཆོད་དཔོན་ལབ་ན་འགྲིག་འདུག་བླ་མ་ལབ་ན་འགྲིག་འདུག་དེ་ཚོ་ཨ་ནི་ད་རོ་མན་ཁེ་ཐོ་ལིག་གི་ད་པོབ་ར་བླ་མ་རྩ་ཆེ་ཤོས་དེ་ལ་ཡ་གསུམ་ཆ་གཉིས་ཀྱི་ད་འོས་ཤོག་དགོས་ཡ་གི་གནས་སྟངས་དེ་འདྲ་རེད་འདུག་བ། ད་ཁོ་རང་གིས་ཨ་ནི་འོས་ཤོག་རེ་རེ་འཕངས་ཚར་བའི་རྗེས་ལ་ཡ་ཨ་ནི་འོས་ཤོག་དེ་ཚོ་ཨ་ནི་ད་ལྟ་ཝེ་ཊི་ཀན་གྱི་ད་ལྟ་གི་ཚོགས་ཁང་ཡོད་རེད་བ། དེ་ནང་ལོགས་ཀྱི་ད་ཅིག་ཐབ་དེ་འདྲ་ཞིག་འདུག་བ། དེ་ནང་ལོགས་ལ་ཡ་ད་མེ་རྒྱག་བཞག་གི་འདུག་བ། ད་དེ་མེ་རྒྱག་རྒྱུ་ཅིག་རེད་བ། དེ་གི་ད་ཅིག་ག་ཚོད་རེད་དུ་བ་ཅིག་རེད་བ། དེ་ད་ལྟ་ཨ་ནི་ད་ཚོགས་ཁང་ཡོད་རེད་བ། དེ་གི་ཕྱི་ལོགས་ལ་ཡ་ཨ་ནི་དུ་བ་ཐོན་ས་ཞིག་འདུག་བ། དེ་ནས་མར་ཨ་ནི་དུ་བ་འདུག་སེ་མར་ཐོན་གྱི་འདུག་བ། དུ་བ་ཐོན་ས་དེ་ནས་ཨ་ནི་དུ་བ་ནག་པོ་ཐོན་པ་ཡིན་ན་ཨ་ནི་ད་ཅིག་ཡེ་ཤུ་གི་ད་མཆོད་དཔོན་པོབ་ཡོད་རེད་བ། དེ་གི་ད་འོས་ཤོག་འཕངས་བྱས་ཨ་ནི་ཅིག་གྲུབ་འབྲས་མ་ཐོན་སུ་གང་བྱས་རག་མེད་པ་དང་མུ་མཐུད་ནས་ཨ་ནི་འོས་ཤོག་འཕང་དགོས་ཡ་འགྲོ་ད་དེ་འདྲས་ཀྱི་གནས་སྟངས་དེ་འདྲ་རེད་འདུག་བ། ཡིན་པ་ནས་ལས་ཨ་ནི་དུ་བ་ཐོན་ས་དེ་ནས་ཨ་ནི་ཅིག་དུ་བ་དཀར་པོ་ཐོན་པ་ཡིན་ན་དེ་གིས་ཨ་ནི་ག་རེ་མཚོན་དོན་རེད་འདུག་ལབ་པ་ཡིན་ན་ཨ་ནི་ཡེ་ཤུ་མཆོད་དཔོན་ནང་ཁུལ་ལ་ཡ་འོས་ཤོག་འཕངས་བྱས་ཨ་ནི་ད་པོབ་གསར་པ་རེད་བ། དེ་འདྲས་ཅིག་འདེམས་ཐོན་བྱུང་ཡོད་པའི་གི་དེ་འདྲས་ཀྱི་ད་མཚོན་དོན་ཡིན་པ་དེ་འདྲས་འདྲ་རེད་ཤག་རེད་བ། སྐབས་དེ་དུས་ཙམ་པ་ཡ་ཨ་ནི་ཚོགས་ཁང་གི་ཕྱི་ལོགས་ལ་ཡ་ད་ཅིག་འཛམ་བུ་གླིང་གོ་ག་ས་ནས་མི་དེ་འདྲས་སླེབས་བྱས་ཨ་ནི་རྗེས་མའི་གི་ད་པོབ་དེ་སུ་ཡིན་མེད་ཆོག་པ་དེ་ཡ་ལྟ་ག་ལས་འགྲོ་ད་དེ་འདྲས་གནས་སྟངས་དེ་འདྲས་བྱུང་གི་འདུག་བ། པོབ་དུ་འདེམས་ཐོན་བྱུང་ཚར་བ་ད་ཡ་ཁོ་རང་ལ་ཡ་ད་མིང་གསར་པ་དེ་འདྲས་ཅིག་ད་གདམ་ག་སྤྲད་ཀྱི་འདུག་རེད་བ། མིང་གདམ་ག་སྤྲད་ཚར་བའི་རྗེས་ལ་ཡ་དེ་ནས་ཕྱི་ལོགས་ལ་ཡ་བསྡད་པའི་གི་མི་མང་ལ་ཡ་ཨ་ནི་ད་ཁོ་རང་ཚོ་གི་པོབ་གསར་པ་དེ་དེ་ཡིན་ལབ་ནས་དེ་འདྲས་ཀྱི་ད་མི་མང་ལ་ཡ་ལག་པ་གཡུག་ཡ་དང་མི་མང་ལ་ཡ་དུ་གདོང་སྟོན་ཡ་འདྲ་བོ་དང་དེ་འདྲས་གནས་སྟངས་དེ་འདྲས་བྱུང་གི་འདུག་རེད་བ། ད་རྣམ་པ་ཚོས་ཀྱི་ད་ལྟ་གི་ངེད་ཀྱི་ད་པོབ་གསར་པ་རེ་གདམ་གྱི་ཡོད་མེད་ཅོ་རེད་བ། དེ་གི་སྒང་ལ་ཡ་མང་ང་ཅིག་ཧ་གོ་མཁན་འགྲོ་ན་རེད་བ། རྣམ་པ་ཚོས་ཀྱི་ད་ད་ལྟ་Angelian Demons ལབ་ཅོ་རེད་བ། ད་འདི་ལྟ་བ་ན་རྣམ་པ་ཚོས་ཀྱི་ཅིག་ག་ཚོད་ཁོ་ཚོས་ཀྱི་འོས་ཤོག་གི་འགྲོ་སྟངས་ག་འདྲ་ཡོད་མེད་ཅོ་རེད་བ། བརྒྱུད་རིམ་ག་འདྲ་ཡོད་མེད་ཅོ་རེད་བ། ལག་བསྟར་ག་འདྲ་བྱེད་ཀྱི་ཡོད་མེད་ཅོ་རེད་བ། དེ་རྣམ་པ་ཚོས་ཀྱི་ད་གསལ་གསལ་ཏིང་ཏིང་ཧ་གོ་གི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོས་ཀྱི་འདི་ལྟད་མོ་དེ་ནི་ལྟ་ཐུབ་ན་ཡག་པོ་རེད་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ།